ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཟངས་དཀར་དུ་ཞབས་སོར་འཁོད་དེ་དུས་འཁོར་གྱི་སྔོན་འགྲོའི་གསུང་ཆོས་ཁག་དབུ་འཛུགས་མཛད་ཡོད་པའི་གནས་ཚུལ་དང་། ཡང་བོད་ཀྱི་ནང་ལ་བོད་མི་ཤེས་ཡོན་ཅན་རྩོམ་པ་པོ་གཉིས་གློད་གྲོལ་བཏང་བར་ཕ་ཡུལ་གྱི་མང་ཚོགས་ཀྱིས་དགའ་བསུ་ཚད་མེད་ཞུས་ཡོད་པའི་གནས་ཚུལ་དང་། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཞིག་གིས། བོད་ཀྱི་ནང་ལ་བོད་མིའི་ཐོག་ལ་གདུག་རྩུབ་དྲག་གནོན་དང་བོད་ཀྱི་ནང་ལ་ཕྱི་མི་འགྲོ་སྐྱོད་མི་ཆོག་པའི་སྲིད་བྱུས་དེ་དང་འབྲེལ་བ་ཡོད་པའི་རྒྱ་མི་དཔོན་རིགས་ཁག་ཅིག་ཨ་མི་རི་ཀའི་ནང་ལ་འགྲོ་དུས་ཆོག་མཆན་བཀག་འགོག་བྱེད་རྒྱུའི་འཆར་གཞི་ཡོད་པའི་སྐོར་དང་། ཡང་རིང་འཕྲིན་བོད་པའི་ལྷན་ཚོགས་ཐེངས་དང་པོ་དེ་མཇུག་སྒྲིལ་གནང་ཡོད་པའི་གནས་ཚུལ་དང་། ཨ་མི་རི་ཀའི་ཕྱི་འབྲེལ་ཐབས་ཇུས་གསར་པ་ཞིག་བརྒྱུད་ནས་ཨི་རག་གི་སྲིད་གཞུང་གིས་སུ་ནི་ཆོས་བརྒྱུད་ཁ་ཆེ་མི་རིགས་གྱེན་ལོག་གི་དཔུང་ཚོགས་ཀྱི་དྲག་ཟིང་དེ་དག་ཞོད་འཇགས་གཏོང་ཐབས་སུ་རྒྱུན་སྲིང་གི་རྒྱབ་སྐྱོར་ཤུགས་ཆེ་ཞིག་གནང་རྒྱུ་ཁས་ལེན་གནང་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀ་དང་ཨི་རག་གི་སྲིད་གཞུང་གི་དབར་ལ་ཉེ་ཆར་གྲོས་མཐུན་ཞིག་བྱུང་བ་འདིའི་འོག་ལ་ཨི་རག་གི་སྲིད་གཞུང་གིས་ཡུལ་དེའི་སུ་ནི་ཆོས་བརྒྱུད་ཁ་ཆེ་མི་རིགས་གྱེན་ལོག་པའི་དཔུང་ཚོགས་དང་ཁ་གཏད་འཐབ་འཛིང་བྱེད་རྒྱུར་ཨ་མི་རི་ཀས་རྒྱུན་སྲིང་གི་རྒྱབ་སྐྱོར་གནང་རྒྱུ་ཁས་ལེན་གནང་ཡོད་ཀྱང་། ཨི་རག་གི་དྲག་པོའི་དམག་དཔུང་གི་ནུས་ཤུགས་དེ་ཡང་ཉམས་རྒུད་འགྲོ་བཞིན་པའི་གནོན་ཤུགས་འདིའི་འོག་ལ་ཨ་མི་རི་ཀའི་རྒྱབ་སྐྱོར་དེས་ཕན་ནུས་ཇི་ཙམ་ཡོང་མིན་གྱི་ཐད་ལ་ད་ལྟ་བློ་འཚབ་སྐྱེ་གཞིར་གྱུར་ཡོད་པ་རེད། ཨི་སི་ལམ་ཆོས་ལུགས་ཀྱི་ཨི་རག་རྒྱལ་ཁབ་ཟེར་བའི་ཁ་ཆེ་དྲག་འཐབ་པ་ཚོར་བསྐྱར་དུ་རྒྱལ་ཁ་ཞིག་ཐོབ་སྟེ་དགའ་སྟོན་བྱེད་བཞིན་པ་འདི་ནི་ད་ཆ་རྒྱུན་ལྡན་གྱི་གནས་ཚུལ་ལྟ་བུ་ཞིག་ཆགས་ཡོད་པ་རེད། ཨི་རག་གི་ནང་ལ་དམག་འཐབ་དྲག་ཟིང་གི་གནས་སྟངས་འདིའི་འོག་ནས་མི་མང་བརྒྱ་ཕྲག་མང་པོ་བྲོས་བྱོལ་དུ་འགྲོ་བཞིན་པ་རེད། يعني شو أوصف لك؟ يعني هم لو، يعني لو أكو كاميرا كنت أصور. ཕྲུ་གུ་བྱིས་པ་དང་བུད་མེད་སོགས་གང་སར་བྲོས་བྱོལ་དུ་འགྲོ་བཞིན་པའི་གནས་ཚུལ་འདི་དག་མཐོང་པའི་རྗེས་སུ་རང་ལ་པར་ཆས་ཤིག་ཡོད་ན་ཅི་མ་རུང་སྙམ་བྱུང་། شياب تمشي، يعني حيل حيل، يعني حالة تعبانة، مؤسيات، يعني حالة حالة، يعني حيل، يعني. དེའི་བར་ན་འདི་ག་ཨ་མི་རི་ཀའི་ནང་ལ་ཨི་རག་གི་ནང་ལ་དམག་འཐབ་བརྒྱུད་མྱོང་མཁན་དང་དེང་སྐབས་གྲོས་ཚོགས་ཀྱི་འཐུས་མི་ཡིན་པ་སྐུ་ཞབས་ཨེ་ཌམ་ཁིན་སིན་ཇར་གྱིས། ཨ་མི་རི་ཀས་ཨི་རག་གི་ནང་ལ་གནམ་ཐོག་ནས་གཏོར་རྒོལ་མུ་མཐུད་བྱེད་དགོས་ཀྱི་རེད་ཅེས་གསུངས་དགོས་པ་རེད། You'll pin ISIS. ང་ཚོས་དྲག་འཐབ་པ་དེ་དག་གི་ཐོག་ལ་གཏོར་རྒོལ་ཤུགས་ཆེ་བྱས་ཏེ་ས་གནས་དེ་རང་དུ་བཀག་སྐྱིལ་བྱེད་ཐུབ་པ་བྱས་ཏེ་ཨི་རག་གཞུང་གི་དཔུང་དམག་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་དམག་དོན་ལྷན་ཁང་གིས་ཀྱང་ཨི་རག་གི་བདེ་སྲུང་དཔུང་དམག་ཚོ་ལ་འབར་མདེལ་སོགས་དེ་མིན་གྱི་དྲག་ཆས་གོ་མཚོན་གྱི་རོགས་རམ་བརྒྱ་ཆ་4་མུ་མཐུད་སྤྲོད་བཞིན་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཨི་རག་གི་རྒྱལ་སྲུང་ལྷན་ཁང་གིས་བརྙན་པར་ཞིག་ཕྱིར་བསྒྲགས་བྱས་པ་འདིར་གཞིགས་ན། ཨི་རག་གཞུང་གི་དཔུང་དམག་གིས་ཨི་སི་ལམ་ཆོས་ཅན་ཅན་གྱི་དྲག་འཐབ་པ་དེ་དག་གི་ཐོག་ལ་དྲག་རྒོལ་ཤུགས་ཆེ་བྱས་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གི་མི་སྣ་ཁག་གིས་ཨི་རག་གཞུང་གི་བདེ་སྲུང་དཔུང་དམག་དེ་དག་ནི་ས་ཁུལ་འགའ་ཞིག་གི་ནང་ལ་འགོ་ཁྲིད་མེད་པ་སོགས་ཀྱི་དཀའ་ངལ་རིམ་པ་ཞིག་ལ་གདོང་ལེན་བྱེད་བཞིན་པའི་རྐྱེན་གྱིས། བདེ་སྲུང་དཔུང་དམག་འདི་དག་གིས་ཨི་སི་ལམ་ཆོས་ཅན་ཅན་གྱི་སུ་ནི་ཆོས་བརྒྱུད་ཀྱི་དྲག་འཐབ་པ་དེ་དག་ལ་ཁ་གཏད་འཐབ་འཛིང་བྱེད་ཐུབ་མིན་གྱི་ཐད་ལ་ཐེ་ཚོམ་གནང་དགོས་རྐྱེན་ཞིག་ཆགས་ཡོད་པ་རེད། དེ་ལྟར་ཡིན་མིན་ལ་མ་ལྟོས་པར་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཡིས་ཨི་རག་གི་བྱང་ཕྱོགས་སུ་ཡོད་པའི་ཁུར་དི་མི་རིགས་མངའ་ཁུལ་གྱི་འགོ་ཁྲིད་ཚོ་ལ་ཨི་རག་གཞུང་དང་ནུས་ཤུགས་གཅིག་སྒྲིལ་བྱས་ཏེ། ཨི་སི་ལམ་ཆོས་ལུགས་ཀྱི་ཁ་ཆེ་གྱེན་ལོག་པ་དེ་དག་ལ་ཕམ་ཉེས་གཏོང་ཐབས་བྱེད་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། Here in the Kurdish area have been really critical to helping to ཉེ་ཆར་ཉིན་ཤས་ཀྱི་དོན་ལ་ཁུར་དི་མི་རིགས་མངའ་ཁུལ་གྱི་དཔུང་དམག་གིས་ཨི་རག་གཞུང་གི་དཔུང་དམག་ལ་མཐུན་ཕྱོགས་རོགས་རམ་བྱས་པ་འདིས་ཕན་ཐོགས་ཆེན་པོ་བྱུང་ཅེས་གསུངས་ཡོད་པ་རེད། Iraqi security forces. དེ་བཞིན་ཨ་མི་རི་ཀའི་རེ་འདུན་ལྟར་ཨི་རག་གི་སྲིད་བློན་སྐུ་ཞབས་ནོ་རི་ཨལ་མི་ལི་ཀིས་ཀྱང་། རིང་མིན་ཟླ་བ་གཅིག་གི་ནང་ཚུད་ལ་ཆོས་བརྒྱུད་དང་མི་རིགས་ཚང་མ་མཉམ་ཞུགས་ཡོང་གི་ཕྱོགས་ཡོངས་ཀྱི་སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་བྱེད་རྒྱུ་ཁས་ལེན་གནང་ཡོད་ཀྱང་། ཁོང་ལ་དམག་དོན་དང་སྲིད་དོན་གཉིས་ཀའི་རྒྱབ་སྐྱོར་ཐོབ་རྒྱུར་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཡིས་ཨ་མི་རི་ཀས་ཨི་རག་ལ་རྒྱུན་སྲིང་གི་རྒྱབ་སྐྱོར་མུ་མཐུད་བྱེད་རྒྱུ་ཁས་ལེན་གནང་བ་དང་ཕྱོགས་མཚུངས། ཨི་རག་རྒྱལ་ཁབ་འདིའི་མ་འོངས་མདུན་ལམ་དེ་ནི་ཨི་རག་གི་འགོ་ཁྲིད་ཚོས་ཕྱོགས་ཡོངས་ཀྱི་ནུས་ཤུགས་གཅིག་སྒྲིལ་བྱེད་ཐུབ་མིན་ལ་རག་ལས་ཀྱི་རེད་ཅེས་གསུངས་པ་ལྟར། ད་ལྟའི་སྐབས་འདིར་དམིགས་ཡུལ་དེ་འགྲུབ་རྒྱུར་དཀའ་ཚེགས་ཆེན་པོ་ཞིག་འཕྲད་བཞིན་པ་མངོན་གསལ་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་ལ་དྭགས་ཀྱི་རྒྱལ་ས་གླེ་རུ་ཞབས་སོར་འཁོད་དེ། ལ་དྭགས་ས་ཁུལ་གྱི་མང་ཚོགས་ལ་བཀའ་སློབ་གནང་བའི་རྗེས་སུ་ཕྱི་ཚེས་23་གྱི་ཉིན་མོ་ལ་དྭགས་ཀྱི་བྱང་ཕྱོགས་ཟངས་དཀར་དཔའ་དུམ་ས་གནས་སུ་དད་ལྡན་མང་ཚོགས་སྟོང་ཕྲག་མང་པོར་དཔལ་དུས་འཁོར་དབང་ཆེན་གྱི་སྔོན་དུ་ཉི་མ་གསུམ་གྱི་ཆོས་འབྲེལ་གྱི་མཛད་རིམ་ཞིག་དབུ་འཛུགས་གནང་ཡོད་པའི་སྙིང་བསྡུས་ཤིག་གཟིགས་རོགས་གནང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་6་པའི་ཚེས་17་གྱི་ཉིན་མོ་ལ་དྭགས་ཀྱི་རྒྱལ་ས་གླེ་རུ་ཞབས་སོར་འཁོད་དེ། གཞུང་འབྲེལ་མི་སྣ་ཁག་དང་མང་ཚོགས་བརྒྱ་ཕྲག་མང་པོས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་དང་། དེ་ནས་ཞི་བའི་ཚལ་ཕོ་བྲང་དུ་གདན་ཞུ་གནང་བའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་མངའ་ཁུལ་གྱི་ཆོས་གྲོགས་མང་ཚོགས་ལ་བཀའ་སློབ་གནང་བའི་སྙིང་དོན་དུ། དུས་རབས་21་པའི་ནང་ལ་སངས་རྒྱས་ཀྱི་བསྟན་པ་མི་ཉམས་གོང་འཕེལ་ཡོང་ཐབས་སུ་ཤེས་ཡོན་ནི་ཤིན་ཏུ་གལ་ཆེན་པོ་ཡིན་པ་དང་། དེང་དུས་ཤེས་ཡོན་བརྒྱུད་ནས་འཛམ་གླིང་གི་གནས་ཚུལ་རྒྱ་ཆེ་ཤེས་པ་དང་། དུས་མཉམ་དུ་སངས་རྒྱས་ཀྱི་ཆོས་ལ་སློབ་གཉེར་བྱས་ཏེ་གོ་དོན་ཤེས་རྟོགས་བྱས་པའི་སྒོ་ནས་དད་གུས་དང་ཉམས་ལེན་བྱེད་ཐུབ་པ་ཞིག་དགོས་གལ་ཆེན་པོ་ཡིན་ཅེས་བཀའ་གནང་ཡོད་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་དུས་རབས་21་པའི་ནང་ལ་ཡ་ད་ གཅིག་གིས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡར་རྒྱས་ཡག་པོ་ཞིག་འགྲོ་དགོས་བྱུང་ན། སྤྱིར་བཏང་ཤེས་ཡོན་དཔེ་གལ་ཆེན་པོ་རེད་ཤག། དེ་ནས་ཕྱི་ཟླ་6་པའི་ཚེས་23་གྱི་ཉིན་མོ་རྒྱ་གར་གྱི་མཁའ་དམག་དཔུང་སྡེའི་དམིགས་བསལ་གནམ་གྲུ་ཞིག་གི་ཐོག་ནས་ལ་དྭགས་ཀྱི་ཟངས་དཀར་དཔའ་དུམ་ས་གནས་སུ་ཞབས་སོར་འཁོད་པའི་སྐབས་ལ་ཕེབས་ལམ་ཁག་ཏུ་དད་ལྡན་མང་ཚོགས་སྟོང་ཕྲག་མང་པོས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མི་མང་ལོ་ན་རྒན་གྲས་ཁག་ཅིག་ལ་དམིགས་བསལ་མཇལ་ཁ་བསྩལ་གནང་མཛད་དེ། ཟངས་དཀར་དཔའ་དུམ་ས་གནས་འདིར་ལ་དྭགས་ཀྱི་ཡུལ་མི་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་མངའ་ཁུལ་གྱི་མི་མང་བཅས་དད་ལྡན་ཆོས་ཞུ་བ་སྟོང་ཕྲག་དྲུག་ལྷག་ཙམ་ཞིག་ལ། ཐོག་མར་རྗེ་རིན་པོ་ཆེས་མཛད་པའི་ལམ་རིམ་བསྡུས་དོན་གྱི་གསུང་ཆོས་དབུ་འཛུགས་གནང་ཡོད་པ་རེད། དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་ཆོས་ཞུ་བ་ཚོ་ལ་བཀའ་སློབ་གནང་བའི་སྙིང་དོན་དུ། མི་ལོ་སྟོང་ཕྲག་གི་སྔོན་ནས་ཡོད་པའི་ཆོས་ལུགས་རིས་མེད་ཀྱི་རིང་ལུགས་འདི་ནི། དེང་དུས་འཛམ་གླིང་འདིའི་ནང་ལ་ཆོས་དད་ཡོད་མིན་ལ་མ་ལྟོས་པར་འགྲོ་བ་མི་རིགས་ཡོངས་རྫོགས་གཅིག་གྱུར་ཡིན་པའི་ངོས་འཛིན་གྱི་ཐོག་ནས་མཛའ་སེམས་ཀྱི་འདུ་ཤེས་སྐྱེ་ཐུབ་ཚེ། མིའི་ལྷན་སྐྱེས་སུ་ཡོད་པའི་སྙིང་རྗེ་དང་བྱམས་བརྩེ་བརྒྱུད་ནས་འཁོན་འཛིན་འཐབ་རྩོད་ཞི་ཞིང་། འཛམ་གླིང་གི་ཞི་བདེ་བསྐྲུན་རྒྱུར་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་ཡོད་པ་རེད། དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཡུལ་འདི་ནི་སྤྱིར་ནང་པའི་ཡུལ་ཞིག་ཡིན་ཀྱང་ཁ་ཆེ་དང་ཡེ་ཤུའི་ཆོས་ལུགས་གཞན་ཁག་ཀྱང་ཡོད་པ་ཚང་མས་རྒྱ་གར་འཕགས་པའི་ཡུལ་གྱི་ཁྱད་ཆོས་བཟང་པོ་དེ་དག་ལག་ལེན་བསྟར་ནས་ཆོས་ལུགས་ནང་ཁུལ་མཛའ་མཐུན་གནས་ཐབས་བྱས་ཏེ་འཛམ་གླིང་ཡོངས་ལ་མིག་དཔེ་སྟོན་མཁན་ཞིག་ཏུ་འགྱུར་ཐབས་བྱེད་དགོས་སོགས་ཀྱི་བཀའ་སློབ་གནང་ཡོད་པ་རེད། དེ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གསུམ་གྱི་གསུང་ཆོས་ཀྱི་མཛད་འཕྲིན་དབུ་འཛུགས་མཛད་དེ་ཉིན་གསུམ་པ་སྟེ། ཕྱི་ཚེས་26་གི་ཉིན་མོ་འཕགས་མཆོག་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་བཅས། བོད་ཆོས་ལྡན་ཞིང་ཁམས་དང་ས་འབྲེལ་ཡིན་པའི་རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་ནང་ལ་སྔོན་འགྲོའི་གསུང་ཆོས་དང་དེ་མིན་མཛད་རིམ་ཁག་གྲུབ་པའི་རྗེས་སུ་ཕྱི་ཟླ་7་པའི་ཚེས་3་ནས་བཟུང་སྐལ་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་སྩལ་གནང་རྒྱུའི་མཛད་འཕྲིན་རླབས་ཆེན་ཞིག་བསྐྱངས་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ཉེ་ཆར་བོད་མི་རྩོམ་པ་པོ་ཡོངས་གྲགས་ཅན་བྱང་རྩེ་དང་བུ་ཏ་གཉིས་གློད་གྲོལ་བཏང་བའི་རྗེས་སུ་ཕ་ཡུལ་གྱི་མང་ཚོགས་ཀྱིས་དགའ་བསུ་ཚད་མེད་ཞུས་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། བོད་ནང་གི་ཤར་དུང་རི་ཞེས་པའི་དུས་དེབ་སྐད་གྲགས་ཅན་དེའི་རྐང་འཛིན་རྩོམ་པ་པོ་འཇང་སྲས་དོན་ཁོ་དང་བུ་ཏ་གཉིས་གློད་གྲོལ་གྱིས་ཕྱིར་རང་ཁྱིམ་དུ་འབྱོར་སྐབས་ས་གནས་མང་ཚོགས་ཀྱིས་ཕེབས་བསུ་རྒྱ་ཆེར་གནང་འདུག། ཕྱི་ལོ་2010་གི་ལོ་ལ་སྔ་ཕྱིར་འཛིན་བཟུང་གིས་རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་ཉེས་མིང་འོག་ལོ་ངོ་4་རེ་ཡི་བཙོན་འཇུག་ཁྲིམས་ཐག་བཅད་པའི་རྩོམ་པ་པོ་འཇང་སྲས་དོན་ཁོའམ་སྨྱུག་མ་ལ་བསྙོན་ཏེ་བོད་ནང་གི་ཤེས་ཡོན་པའི་སྡེ་ལ་རྒྱུས་མངའ་ཆེན་པོ་ཡོད་པ་ཁོང་དང་། དེ་བཞིན་ཕ་ཡུལ་རྔ་བའི་ཕྱོགས་སུ་སྨན་པའི་ལས་ཀ་བྱེད་བཞིན་པའི་རྩོམ་པ་པོ་བུ་ཏ་གཉིས། བཙོན་འཇུག་གི་དུས་ཡུན་ཡོངས་སུ་རྫོགས་ཏེ་ཕྱི་ཚེས་20་གི་ཉིན་སི་ཁྲོན་མེན་དབྱང་བཙོན་ཁང་ནས་གློད་གྲོལ་གྱིས་ཚེས་21་གི་ཉིན་ཁོ་གཉིས་སོ་སོའི་རང་ཁྱིམ་དུ་འབྱོར་ཡོད་པ་རེད། འཇང་རྩེ་དོན་ཁོའམ་གཉན་ཡང་ན་འབའ་ཆར་ཞེས་འབོད་སྲོལ་ཡོད་པ་ཁོང་ནི་སི་ཁྲོན་ཞིང་ཆེན་ཁྱུང་མཆུ་རྫོང་ཟངས་དཀར་སྟོད་མ་གི་མི་ཡིན་པ་དང་། ཁོང་ནི་ཁྱུང་མཆུ་རྫོང་ཁོངས་ཀྱི་ལོ་རྒྱུས་ཞིབ་འཇུག་ཁང་ཞིག་ཏུ་ཕྱག་ལས་གནང་བཞིན་པའི་སྐབས་ཏེ། ཕྱི་ལོ་2010་ལོའི་ཟླ་6་པའི་ཚེས་21་གི་ཉིན་འཛིན་བཟུང་བྱས་ཡོད་འདུག། གཉན་ལགས་ནི་བོད་ཀྱི་ཤེས་ཡོན་པའི་སྡེ་ལ་རྒྱུས་མངའ་ཆེ་ཞིང་བརྩམས་ཆོས་སྐད་གྲགས་ཅན་མང་པོ་བརྩམས་མྱོང་མཁན་གྱི་རྩོམ་པ་པོ་ཞིག་ཡིན་པ་མ་ཟད། ཕྱི་ལོ་2008་ཀྱི་ལོ་ལ་བོད་ས་ཁྱོན་ཡོངས་སུ་ཞི་བའི་ངོ་རྒོལ་བྱུང་སྐབས་ཀྱི་དངོས་ཡོད་གནས་ཚུལ་གཞི་ལ་བཞག་པའི་ཐོག་ནས། དོན་དངོས་སུ་ང་ཚོ་ལ་འགྲོ་བ་མིའི་ཐོབ་ཐང་ག་ཚོད་ཙམ་ཡོད་དམ་ཞེས་པའི་རྩོམ་ཡིག་སྤེལ་བ་དང་། དེའི་རྗེས་ནས་བཟུང་ཉེན་རྟོག་པ་གི་ལྟ་རྟོག་འོག་འཚོ་བ་སྐྱེལ་དགོས་བྱུང་ཡོད་པ་དང་། རྗེས་སུ་འཛིན་བཟུང་བྱས་པ་ཞིག་རེད་འདུག། བུ་དཱའམ་ཡང་ན་སྨྱུག་མིང་ལ་ཞིང་ནག་ཅེས་འབོད་པ་ཁོང་ནི་སི་ཁྲོན་ཞིང་ཆེན་རྔ་བ་ཁུལ་རྔ་བ་རྫོང་སྐུར་སྡེ་ཁྲི་བ་ནས་ཡིན་པ་དང་། རྒྱ་ནག་ཁྲུང་ཆིང་གྲོང་ཁྱེར་གྱི་ཁྲུང་ཆིང་གཙུག་ལག་སློབ་གྲྭ་ནས་སྨན་པའི་ལག་འཁྱེར་བླངས་ཏེ། ཕ་ཡུལ་རྔ་བའི་ཕྱོགས་ཀྱི་སྨན་ཁང་ཞིག་ཏུ་སྨན་པའི་ཕྱག་ལས་གནང་མཁན་ཞིག་ཡིན་པ་རེད། ཁོང་ནི་རྔ་བ་ས་ཁུལ་དུ་ཐོག་མར་གཟུགས་དང་སྲམ་ལ་སོགས་པ་མེ་ལ་བསྲེགས་པའི་སྐབས་སུ། ལས་འགུལ་དེའི་སྣེ་ཁྲིད་མཁན་གྱི་ཉེས་མིང་འོག་ཟླ་བ་ཁ་ཤས་སུ་བཀག་ཉར་བྱས་མྱོང་ཡོད་འདུག། བུ་དཱ་ལགས་ནི་དུས་རབས་ཀྱི་ང་ཞེས་པའི་དུས་དེབ་རྩོམ་སྒྲིག་པ་ཡིན་པ་དང་། སྔ་ཕྱི་རུ་སྤྱི་ཚོགས་ཁྲོད་ཀྱི་འདྲ་མཉམ་མིན་པའི་གནས་ཚུལ་བརྗོད་གཞི་བྱས་པ་གི་རྩོམ་པ་པོ་ཞིག་ཀྱང་ཡིན་འདུག། ཁོང་སྤྱི་ལོ་2010་གི་ལོའི་སྤྱི་ཟླ་6་པའི་ཚེས་26་གི་ཉིན། ཁོང་གི་ཕྱག་ལས་གནང་ས་གི་སྨན་ཁང་དེ་ནས་བསྐྱར་དུ་འཛིན་བཟུང་བྱས་རྗེས། ལོ་4་ཡི་བཙོན་འཇུག་ཁྲིམས་ཐག་བཅད་དེ། སི་ཁྲོན་མེན་དབྱང་བཙོན་ཁང་དུ་བཅུག་ཡོད་པ་རེད། རྩོམ་པ་པོ་ཁོང་གཉིས་ནི་བོད་ཡུལ་གྱི་དུས་དེབ་སྐད་གྲགས་ཅན་ཤར་དུང་རི་ཞེས་པ་དེའི་རྐང་འཛིན་རྩོམ་པ་པོ་གཉིས་ཡིན་པ་རེད་ལ། ཁོང་གཉིས་གློད་གྲོལ་ཐོབ་པ་དེ་ལ་ས་གནས་མང་ཚོགས་ཀྱིས་ཕེབས་བསུ་རྒྱ་ཆེ་གནང་ཡོད་པ་མ་ཟད། གངས་རི་བརྒལ་བའི་མི་ཕོ་ཞེས་མཚན་གསོལ་བ་དང་། ཁོ་གཉིས་ཀྱི་བརྩམས་ཆོས་གྱེར་འདོན་བྱས་པ། རྩྭ་ཐང་གི་རི་ལུང་ལ་གོས་སྐུ་དང་རླུང་རྟ་ཡིས་ཁེབས་པར་བྱས་ཏེ་ཕེབས་བསུ་རྒྱ་ཆེ་གནང་འདུག། ཡང་གནས་ཚུལ་མཁོ་སྤྲོད་པ་ཚོས་བརྗོད་ན། བཙོན་གྲོལ་ཐོབ་པ་གི་བོད་མི་སྤྱི་མཚུངས་ལྟར་དུ། ཆེད་ལས་སློབ་མཐར་ཕྱིན་པའི་སློབ་གྲྭ་ཆེན་མོ་གི་སློབ་མ་དང་། ཆེད་ལས་དང་མཐུན་པ་གི་ཕྱག་ལས་གནང་མཁན་གྱི་གོང་གི་རྩོམ་པ་པོ་གཉན་དང་བུ་དཱ་གཉིས་ཀྱང་མུ་མཐུད་ནས་ལོ་རྒྱུས་ཞིབ་འཇུག་པ་དང་སྨན་པ་བྱ་དགོས་པ་ལ་སོགས་པ་གི་གོ་སྐབས་མེད་པ་དང་། རྒྱ་ནག་གཞུང་ལ་མཚོན་ན་ཁོ་གཉིས་ཉེས་ཅན་མི་སྣ་གི་ཐོ་གཞུང་དུ་ཡོད་པས། སྤྱི་ཚོགས་སྟེང་དུ་ལས་ཀ་ཅི་ཞིག་བྱས་ན་ར་ནམ་ཡང་འགག་རྡོ་ལྟ་བུར་གཅིག་གྱུར་ཡོད་པ་རེད། ཐེངས་འདིར་རྩོམ་པ་པོ་གཉན་དང་བུ་དཱ་གཉིས་གློད་གྲོལ་ཐོབ་པ་ལ་བཙན་བྱོལ་དུ་ཡོད་པའི་རྩོམ་པ་པོ་དང་སྙན་ངག་པ། གཞས་པ་ལ་སོགས་པ་གི་སྒྱུ་རྩལ་བ་ཚོ་འདུ་འཛོམས་ཀྱིས་ཁོང་གཉིས་ཀྱི་བརྩམས་ཆོས་གྱེར་འདོན་བྱས་པ་སོགས་བཙོན་གྲོལ་ཐོབ་པ་ལ་རྒྱང་རིང་ནས་ཕེབས་བསུ་བྱས་འདུག། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གོ་ཝན་གྱིས་བོད་ཀྱི་ནང་ལ་བོད་མིའི་ཐོག་ལ་གདུག་རྩུབ་དྲག་གནོན་དང་བོད་ཀྱི་ནང་ལ་ཨ་མི་རི་ཀའི་མི་སེར་འགྲོ་སྐྱོད་བཀག་སྡོམ་གྱི་སྲིད་བྱུས་དེ་དང་ཐད་ཀར་འབྲེལ་བ་ཡོད་པའི་རྒྱ་ནག་གི་གཞུང་འབྲེལ་དཔོན་རིགས་ཁག་ཅིག་ཨ་མི་རི་ཀའི་ནང་ལ་ཡོང་འཐུས་མི་ཆོག་པའི་དམ་དྲག་བྱེད་རྒྱུའི་ཁྲིམས་དོན་གྲོས་གཞི་ཞིག་གྲོས་ཚོགས་འོག་མའི་ནང་ལ་ངོ་སྤྲོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་མི་རིགས་སྤྱི་དང་ལྷག་པར་དུ་གསར་འགོད་པ་དང་གཞུང་འབྲེལ་ཚོགས་པ་སྒྲིག་འཛུགས་ཀྱི་མི་སྣ་ཁག་བོད་ཀྱི་ནང་ལ་གཟིགས་སྐོར་བསྐྱོད་རྒྱུར་དོགས་ཟོན་དང་འགོག་རྐྱེན་བྱེད་ཀྱི་ཡོད་པའི་རྐྱེན་གྱིས། བོད་ཀྱི་ནང་ལ་དེང་སྐབས་ཀྱི་དངོས་ཡོད་གནས་ཚུལ་དེ་དག་ཤེས་རྟོགས་དཀའ་བར་གྱུར་པའི་གནས་ཚུལ་འདིའི་ཐད་ལ། ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་གཞུང་དང་སྲིད་དོན་མི་སྣ་ཁག་ཅིག་བློ་འཚབ་ཆེན་པོ་གནང་གིན་ཆགས་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གོ་ཝན་གྱིས། རྒྱ་ནག་གི་གཞུང་འབྲེལ་མི་སྣ་ཁག་ཨ་མི་རི་ཀའི་ས་ཁུལ་གང་སར་རང་དབང་གི་ཐོག་ནས་འགྲོ་འཐུས་ཆོག་མཆན་ཡོད་པ་དང་འདྲ་མཚུངས། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་དང་གསར་འགོད་པ་དང་དེ་བཞིན་མི་སེར་སྤྱི་ཡོངས་བོད་ཀྱི་ནང་ལ་འགྲོ་འཐུས་ཆོག་མཆན་འདྲ་མཉམ་དགོས་ཀྱི་རེད་ཅེས་གསུངས་ཏེ། བོད་ལ་འགྲོ་འཐུས་ཆོག་མཆན་འདྲ་མཉམ་གྱི་ཁྲིམས་གཞི་ཟེར་བའི་ཁྲིམས་དོན་གྲོས་གཞི་ཞིག་གྲོས་ཚོགས་འོག་མའི་ནང་ལ་ངོ་སྤྲོད་གནང་སྟེ། གྲོས་ཚོགས་གོང་འོག་གཉིས་ཀའི་མོས་མཐུན་བཀའ་འཁྲོལ་ཐོབ་པའི་རྗེས་སུ་སྲིད་འཛིན་གྱིས་མིང་རྟགས་བཀོད་དེ། ཁྲིམས་གཞིར་གཏན་འབེབས་གནང་ཐུབ་པའི་རེ་འདུན་གནང་གི་ཡོད་པ་རེད། ཉེ་ཆར་ཕྱི་ཚེས་20ཉིན་མོ་འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་གིས། གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གོ་ཝན་ལ་ཁྲིམས་དོན་གྲོས་གཞི་འདིའི་དམིགས་ཡུལ་དང་སྙིང་དོན་གྱི་སྐོར་ལ་བཅར་འདྲི་ཞུས་པའི་སྐབས་ཁོང་གིས་གསུངས་གསལ། Freer access to travel to Tibet, whether it's by journalists or by scholars or by, you know. ང་ཚོའི་ཁྲིམས་དོན་གྲོས་གཞི་འདིའི་སྙིང་དོན་དེ་ནི། ཨ་མི་རི་ཀའི་མི་སེར་ཚོ་བོད་ཀྱི་ནང་ལ་འགྲོ་འཐུས་མི་ཆོག་པའི་དམ་དྲག་གི་སྲིད་བྱུས་དེ་བཀོད་སྒྲིག་བྱེད་མཁན་རྒྱ་ནག་གི་གཞུང་འབྲེལ་མི་སྣ་ཁག་དང་། ཡང་ན་སྲིད་བྱུས་དེ་དང་ཐད་ཀར་འབྲེལ་བ་ཡོད་པའི་ས་གནས་ཀྱི་འབྲེལ་ཡོད་མི་སྣ་དེ་དག་ཨ་མི་རི་ཀའི་ནང་ལ་འགྲོ་སྐྱོད་མི་ཆོག་པའི་དམ་དྲག་བྱེད་རྒྱུ་དེ་ཡིན། བོད་ཀྱི་ནང་ལ་བོད་མིའི་ཐོག་ལ་སྲིད་བྱུས་ངན་པ་ལག་ལེན་བསྟར་བཞིན་པ་འདིའི་ལས་ཁག་མཇུག་འབྲས་ཀྱི་ཚུལ་དུ། ཨ་མི་རི་ཀའི་མི་སེར་རྣམས་བོད་ཀྱི་ནང་ལ་འགྲུལ་བཞུད་བཀག་འགོག་བྱེད་མཁན་རྒྱ་མི་དཔོན་རིགས་དེ་དག་ཨ་མི་རི་ཀའི་ནང་ལ་ཡོང་འཐུས་མི་ཆོག་པའི་དམ་དྲག་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། U.S. citizens who are traveling, we're going to say that, you know, you can't travel to the United States. དེ་བཞིན་ཨ་མི་རི་ཀའི་མེ་ས་ཆུ་སེ་མངའ་སྡེའི་ས་གནས་བོད་མིའི་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཙོས་པའི་བོད་མི་རྣམས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་སུ་བོད་དོན་ཞུ་འབོད་ཀྱི་ལས་འགུལ་རིམ་པ་སྤེལ་བཞིན་པའི་མཇུག་འབྲས་སུ། སྐུ་ཞབས་ཇིམ་མེག་གོ་ཝན་གྱིས་ཀྱང་། ཁོང་རང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྤྱི་དང་ལྷག་པར་དུ་བོད་ཀྱི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐད་ལ་ཡང་ཐུགས་ཁུར་ཆེ་བཞེས་གནང་མཁན་ཞིག་ཡིན་ཅེས་གསུངས་ཡོད་པ་རེད། But I think the human rights situation is of great concern to me. And I think the Chinese government's policy. ངོས་རང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གྱི་ཐད་ལ་སེམས་འཚབ་ཆེན་པོ་ཡོད། རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་གདུག་རྩུབ་ཆེ་བའི་སྲིད་བྱུས་ལག་ལེན་བསྟར་བཞིན་པ་དེ་ལ་ཨ་མི་རི་ཀའི་སྲིད་དོན་མི་སྣ་ཚོས་ངོ་རྒོལ་དང་གཏམ་བཤད་རིམ་པ་བྱས་ཡོད་ཀྱང་། སྲིད་བྱུས་དེ་དག་གི་ལས་ཁག་འགན་འཁྲི་ཡོད་མཁན་རྒྱ་ནག་གི་གཞུང་འབྲེལ་དཔོན་རིགས་དེ་དག་གི་ཐོག་ལ་མཇུག་འབྲས་ཤུགས་རྐྱེན་གང་ཡང་བྱུང་ཡོད་མ་རེད། དེར་བརྟེན་ཁྲིམས་གཞི་འདི་ཡིས་བོད་ཀྱི་ནང་ལ་འགྲོ་འཐུས་བཀག་འགོག་བྱེད་པའི་སྤྱོད་ཚུལ་ངན་པ་དེ་འདྲ་ཐེ་བའི་སྲིད་བྱུས་འདིའི་རིགས་དང་འབྲེལ་བ་དང་ལས་ཐོག་ཡོད་མཁན་རྒྱ་མི་དཔོན་རིགས་ཚོ་ཨ་མི་རི་ཀའི་ནང་ལ་འགྲོ་འཐུས་མི་ཆོག་པའི་དམ་དྲག་བྱེད་རྒྱུའི་རྗེས་འབྲས་ཀྱི་ཉེས་ཆད་ལྟ་བུ་ཞིག་བཀོད་འདོམས་བྱེད་དགོས་ཀྱི་རེད། You're not going to have the freedom to be able to travel here. And, you know, and I think that that's fair. སྐུ་ཞབས་ཇིམ་མེག་གྷ་ཝན་གྱིས་ད་ལྟའི་སྐབས་འདི་ལ་ཨ་མི་རི་ཀའི་གཞུང་གིས་དམ་དྲག་བཀོད་འདོམས་བྱེད་ཡུལ་གྱི་རྒྱ་ནག་གི་གཞུང་འབྲེལ་མི་སྣའི་ཐོ་གཞུང་ལྟ་བུ་ཞིག་གཏན་འབེབས་བྱས་མེད་ཀྱང་། ཁོང་གིས་དགོངས་གཞི་ལྟར་བྱས་པ་ཡིན་ན། བོད་རང་སྐྱོང་ལྗོངས་ཟེར་བའི་མཐོ་རིམ་དཔོན་རིགས་མི་སྣ་ཁག་དང་། དེ་བཞིན་ཟི་ཁྲོན་དང་ཀན་སུའུ། ཡུན་ནན་ཞིང་ཆེན་སོགས་དྲག་གནོན་དམ་དྲག་ཆེ་བའི་ས་ཁུལ་དེ་དག་གི་ནང་ལ་སྲིད་བྱུས་ལག་བསྟར་དང་ཐད་ཀར་འབྲེལ་ཐོགས་ཡོད་པའི་མཐོ་རིམ་གཞུང་འབྲེལ་མི་སྣ་དེ་དག་དམ་དྲག་གི་ཁྱབ་ཁོངས་སུ་ཚུད་རྒྱུ་ཡིན་པ་རེད། མཐའ་དོན་དུ་སྐུ་ཞབས་ཇིམ་མེག་གྷོ་ཝན་གྱིས་བོད་ཀྱི་ནང་ལ་དཀའ་སྡུག་གནས་སྟངས་ཀྱི་ཐོག་ལ་བློ་འཚབ་གནང་མཁན་ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་ནང་ལ་སྲིད་དོན་པ་རྣམས་ཀྱིས་གཏམ་བཤད་བྱེད་རྒྱུའི་ཚད་ལས་ཕ་རོལ་ཏུ་ཕྱིན་ཏེ། བོད་མིའི་ཐོག་ལ་གདུག་རྩུབ་ཆེ་བའི་སྲིད་བྱུས་དེ་དག་གི་འགན་འཁྲི་ལས་ཁག་ཡོད་མཁན་རྣམས་ཀྱི་ཐོག་ལ་རྗེས་འབྲས་ཤུགས་རྐྱེན་ཞིག་ཐོན་པ་བྱེད་རྒྱུར་ཁྲིམས་གཞི་ལྟ་བུ་ཞིག་གཏན་འབེབས་བྱེད་ཐུབ་ཚེ། རྒྱ་ནག་ལ་གོ་བརྡ་གསལ་པོ་ཞིག་སྤྲོད་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། བོད་དང་ཕྱིའི་རྒྱལ་ཁབ་ཀྱི་དབར་ལ་འབྲེལ་བ་བྱུང་བ་ནས་བཟུང་བོད་མི་དང་མི་རིགས་གཞན་འདྲེས་པའི་མི་རྒྱུད་གསར་དུ་བྱུང་ཡོད་པ་དང་། ལྷག་པར་དུ་དེང་སྐབས་བཙན་བྱོལ་བོད་མི་རྣམས་འཛམ་གླིང་གི་ཡུལ་གྲུ་མང་པོའི་ནང་ལ་འཚོ་གནས་བྱེད་བཞིན་པའི་གནས་སྟངས་འདིའི་འོག་ལ། རིང་འདྲེས་བོད་པའི་མི་འབོར་དེ་ཡང་ཇེ་མང་དུ་ཕྱིན་ཡོད་པར་བརྟེན། ཉེ་ཆར་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་ལ་རིང་འདྲེས་བོད་པའི་ལྷན་ཚོགས་ཐེངས་དང་པོ་དེ་སྐོང་ཚོགས་གནང་སྟེ། ཁོང་ཚོས་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ནང་ལ་ལས་འགན་སྒྲུབ་ཕྱོགས་དང་། ད་ག་ནང་བཞིན་བོད་མི་སྤྱི་ཚོགས་ཀྱི་ནང་ལ་འཚོ་བའི་ནང་གཅིག་མཚུངས་མཉམ་གནས་བྱེད་ཕྱོགས་ཀྱི་ཐད་ལ་གྲོས་བསྡུར་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། འདས་པའི་བདུན་ཕྲག་གི་གཟའ་མཇུག་ཏུ་དབྱིན་ཇི་རྒྱལ་ས་ལོན་ཌོན་དུ་བོད་རིགས་འདྲེས་མའི་ཚོགས་འདུ་ཐེངས་དང་པོར་ཚོགས་ཡོད་པ་རེད། ཕ་མ་གཅིག་བོད་པ་དང་ཕ་མ་གཅིག་མི་རིགས་གཞན་ལས་མཆེད་པའི་མི་རྒྱུད་ལ་བོད་རིགས་འདྲེས་མ་ཟེར་བ་དང་། ཚོགས་འདུ་ཐེངས་དང་པོར་དབྱིན་ཡུལ་དང་འཇར་མ་ནི། སུད་སི། ཧྥ་རན་སི། བྱང་ཨ་རི་དང་རྒྱ་གར་སོགས་ནས་མི་20ཙམ་འཛོམས་འདུག །གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་དང་པོའི་འདུ་འཛོམས་ལ་གསུང་འཕྲིན་བསྩལ་བའི་ནང་། ད་ལྟའི་དུས་ཚོད་ལ་བོད་ཀྱི་སྐད་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་རྒྱུ་དོན་དག་གཙོ་བོ་ཡིན་པས། ང་ཚོའི་རིག་གཞུང་ནི་ཞི་བདེ་དང་འཚེ་བ་མེད་པའི་ཁྱད་ཆོས་ལྡན་ཡོད། ངོས་ཀྱིས་གོ་སྐབས་འདི་བརྒྱུད་ནས་ཕ་དང་མ་གཅིག་བོད་པ་ཡིན་པ་དང་ཕ་མེས་ནས་བོད་པ་དང་འབྲེལ་བ་ཉེ་པོ་ཡོད་མཁན་གྱིས་བོད་ཀྱི་ནང་པའི་རིག་གཞུང་ལ་གོ་བ་གཏིང་ཟབ་ཏུ་གཏོང་ཐབས་བྱས་ཏེ་རང་སྒེར་ལ་ཕན་ཐོགས་བསྐྲུན་པ་མ་ཟད། རང་གི་བོད་རིགས་སྤུན་ཟླ་རྣམས་ཀྱང་དགེ་རྒན་དེ་ལས་སྐྱོབ་ཆེད་ཕན་ཐོགས་བྱེད་ཐུབ་ཅེས་བཀའ་སྩལ་འདུག ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁྱེད་རྣམས་འདུ་འཛོམས་བྱས་ཏེ་བོད་མིའི་ངོ་བོ་དང་གཅིག་སྒྲིལ་གྱི་རྣམ་པ་མཚོན་ཐུབ་པ་ནི་དཀའ་ཁག་ཆེ་བའི་དུས་ཚོད་འདིར་གཅིག་སྒྲིལ་འགངས་ཆེན་པོ་ཆགས་ཡོད་ཅེས་གསུངས་འདུག། ལན་ཀྲན་དུ་རྟེན་གཞི་བྱས་པའི་བོད་ཀྱི་ཐེབས་རྩ་ཁང་གིས་ཚོགས་འདུར་མཐུན་འགྱུར་བྱས་པ་དང་། གོ་སྒྲིག་གནང་མཁན་དབྱིན་ཡུལ་དུ་བཞུགས་པ་སྐུ་ཚབ་དོན་གཅོད་ཚེ་བརྟན་བསམ་གྲུབ་ལགས་ལ་བོད་པ་མི་རིགས་འདྲེས་མ་འདི་ལྟར་བསྡུ་སྐོང་གིས་ངོས་འཛིན་དང་འབྲེལ་ནུས་ཤུགས་ཕྱོགས་སྒྲིལ་བྱེད་རྒྱུར་རྒྱུ་མཚན་ཆེན་པོ་གཟིགས་ཀྱི་ཡོད་པ་རེད། ཚོགས་འདུ་གཅིག་བསྡུ་སྐོང་བྱེད་ཐུབ་པ་ཡིན་ན་ཁོ་ཡང་ཕུགས་རྒྱང་རིང་པོའི་ཐོག་ལ་ཡང་དེ་གནད་འགག་ཞིག་མཐོང་མ་གཏོགས་ད་ལྟའི་དུས་ཚོད་དེ་ང་ཚོས་ད་ལྟ་དཔེར་ན། དེ་གས་དེ་ཚོ་གཅིག་གར་སོང་རུ་རུ་རུ་བཟོས་ནས་གཅིག་བདག་པོ་རུ་རྒྱབ་མ་ཐུབ་ན་ཁོང་ཚོའི་སྤུ་གུ་དེ་གས་ད་བརླག་ཡ་རང་རེད་ཤག། དེ་ཡིན་དུས་ཙམ་པ་འདི་ཡང་གནད་འགག་རེད་མཐོང་བྱས་ཟླ་ཉིན་ནས་བྱས་ཏེ་འདི་འགོ་རུ་བཙུགས། ད་དེ་ཨིང་ལན་ཡོད་པའི་ལོ་ཆུང་བ་འགའ་ཤས་ཅིག་ལ་ད་འདིའི་ཐོག་ལ་ཅིག་རོགས་བྱེད་རོགས་ཞེས་བྱས་བྱས་ཨ་ནི་ལས་འགོ་རུ་བཙུགས། ཚོགས་འདུ་ཐེངས་དང་པོ་མཇུག་བསྡོམས་བྱས་པའི་སྐབས་སུ་ཚོགས་བཅར་བ་ཚོས་མ་འོངས་པར་དེ་ལྟ་བུའི་ཚོགས་འདུ་བསྐོང་རྒྱུར་མོས་མཐུན་བྱས་ཡོད་པ་རེད། ཕ་མ་གཅིག་བོད་པ་དང་གཅིག་ཁལ་མུག་གི་རྒྱུད་པ་ཡིན་མཁན་གྲོང་ཁྱེར་ནིའུ་ཡོག་ནས་ཡིན་པ་ཀུན་བཟང་སྐལ་ལྡན་ལགས་ཀྱིས་ངས་བོད་སྐད་ཤེས་ཀྱི་མེད་ཀྱང་བོད་སྐད་སྦྱོང་རྒྱུར་འབད་བརྩོན་བྱེད་བཞིན་ཡོད། སྤྱི་ཚོགས་ནང་མི་རིགས་འདྲེས་མར་མཐོང་ཚུལ་ཕྲན་བུ་ཡོད་ཀྱང་བོད་རིགས་འདྲེས་མའི་གྲངས་འབོར་མང་དུ་འགྲོ་བཞིན་པ་དེས་བཙན་བྱོལ་གྱི་དངོས་ཡོད་གནས་སྟངས་མཚོན་གྱི་ཡོད་ཅེས་གསུངས་འདུག། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་བརྙན་འཕྲིན་ལས་རིམ་དངོས་གཞི་དེ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་ཡོད་ཀྱི་ལས་རིམ་ཁག་ཅིག་དུས་རྒྱུན་དུ་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།